རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ང་ཚོ་སློབ་ཚན་དགུ་པ་དེ་ཆགས་བསྡད་ཡོད། སློབ་ཚན་དགུ་པ་དེའི་ནང་ལོགས་ལ་ཡ་ང་ཚོ་གི་ཨ་ནི་ཡིག་ཆུང་བཟོ་སྟངས་དེ་ག་འདྲས་བཟོ་དགོས་རེད། འདི་སྒང་ལ་ཅིག་བཤད་ན་བསམ་སོང་ར། ད་ཡིག་ཆུང་བཟོ་དུས་ཙམ་པ་ལ་ཡ་ཨ་ནི་བཟོ་སྟངས་སྣ་ཁ་མི་འདྲ་བ་གཉིས་ཡོད། གཅིག་དེ་ག་རེ་རེད་ལབ་ན། པེ་ར་གྷ་རབ་གཅིག་ཆ་ཚང་ཡིག་ཆུང་བཟོ་ཡ་གཅིག་དང་། ཡང་ན་པེ་ར་གྷ་རབ་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཚིག་གྲུབ་འགའ་ཤས། ཡང་ན་ཚིག་རྐང་འགའ་ཤས་ཅིག་ཡིག་ཆུང་བཟོ་དགོས་ཡ་གི་རིགས་གཉིས་སླེབས་ཡོད། དེ་སླེབས་དུས་ཙམ་པ་ལ་ཡ་པེ་ར་གྷ་རབ་གཅིག་ཆ་ཚང་ཡིག་ཆུང་བཟོ་དགོས་ཡོད་ན། ཨ་ནི་འདི་པེ་ར་གྷ་རབ་སི་ཊའིལ་ནང་ལ་བཟོ་དགོས་ཀྱི་ཡོད། གལ་སྲིད་དེ་འདྲས་མ་ཡིན་པ་བྱས་པེ་ར་གྷ་རབ་གཅིག་གི་ནང་ལོགས་ནས་ཡང་ཚིག་རྐང་འགའ་ཤས་ཡང་ན་ཚིག་གྲུབ་འགའ་ཤས་གཅིག་པོ་ཅིག་ཨ་ནི་འདི་ཡིག་ཆུང་བཟོ་དགོས་ཡོད་ན། འདི་ང་ཚོ་ཀེ་རེག་ཊར་སི་ཊའིལ་ནང་བཟོ་དགོས་ཀྱི་ཡོད། འདི་གོང་ལ་ཞུས་ཟིན་པ་ད་ག་རང་རེད། རེད་བ། སོང་ཙང་ད་ལྟ་དང་པོ་ང་ཚོ་གི་པེ་ར་གྷ་རབ་གཅིག་ཆ་ཚང་ཡིག་ཆུང་བཟོ་དགོས་ཡོད་ན་འདི་བཟོ་སྟངས་ག་འདྲས་བཟོ་དགོས་རེད། འདི་ཅིག་སྟོན་ན་རེད་བ། དང་པོ་ང་ཚོ་ག་པར་འགྲོ་དགོས་རེད། འདི་ལ་ཡ་པེ་ར་གྷ་རབ་སི་ཊའིལ་ལབ་ཡ་ཞིག་འདུག་པེ་ར་གྷ་རབ་སི་ཊའིལ་ལ་འགྲོ་དགོས་རེད། འདི་ལ་འགྲོ་ཚར་བའི་གཞུག་གུ་འདི་ལ་ཡ་ང་ཚོ་དེ་བོ་ཌི་ཊེབ་ལབ་ཡ་ཞིག་འདུག་བོ་ཌི་ཊེབ་ལ་པ་ལ་སི་སའིན་ཅིག་སླེབས་བསྡད་འདུག་ད་འདི་ང་ཚོ་སེལ་དགོས་ཡོད་ན་འདི་མནན་དགོས་རེད་བ། འདི་སེལ་ཚར་སོང་། ད་བོ་ཌི་ཊེབ་ནང་ལོགས་ནས་ང་ཚོ་གི་རའིཊ་ཀི་ལིག་ཅིག་བྱས། རའིཊ་ཀི་ལིག་ཅིག་བྱས་ཚར་བའི་གཞུག་གུ་འདི་ལ་ཡ་ཨ་ནི་ང་ཚོ་གི་འདི་ལ་ཡ་ཌུབ་ལི་ཀེཊ་སི་ཊའིལ་ལབ་ཡ་ཞིག་འདུག་འདི་ལེན་དགོས་རེད། འདི་ལེན་པ་ཡིན་ན་འདི་སྔོན་ལ་ང་ཚོ་གི་བོད་ཡིག་འབྲི་དུས་སྐབས་སུ་མང་པོ་ཞིག་འབྲི་དགོས་ཁེལ་སོང་། འདི་ཚང་མ་ང་ཚོ་ཡང་བསྐྱར་འབྲི་མི་དགོས་པ་བྱས་ཚང་མ་ཡོད་པ་རེད། ད་འདི་ལ་འགྱུར་བ་ཁ་ཤས་ཤིག་གཅིག་པོ་བཏང་དགོས་རེད། ད་དང་པོ་ང་ཚོ་འདི་ཨ་ནི་ཡིག་ཆུང་ལ་བཞག་གིན་འདུག་རེད་བ། ཡིག་ཆུང་། ཡིག་ཆུང་བཞག་སོང་། པེ་ར་གྷ་རབ་སི་ཊའིལ་ནང་ལོགས་ལ་ཡིག་ཆུང་དེ་རེད་ད། འདི་བྱ་དུས་ཙམ་པ་ལ་འགྱུར་བ་གཅིག་མ་བཏང་མ་རེད། འདི་ག་པར་འགྲོ་དགོས་རེད། Basic Character Formats ལབ་ཡ་ཞིག་འདུག་འདི་ནང་འཛུལ། འཛུལ་ཚར་བའི་གཞུག་གུ་འདི་ལ་ཡིག་གཟུགས་དེ་ཆུང་རུ་བཏང་ཡ་གཅིག་པོ་རེད། ད་ལྟ་ང་ཚོའི་གི་ཡིག་གཟུགས་དེ་ག་ཚོད་རེད་ཤག 13་དང་ཚེག་5་རེད་འདུག 13་དང་ཚེག་5་ཡིན་དུས་ཙམ་པ་ལ་འདི་ལ་ངེད་ཀྱིས་10་བཞག་གིན་འདུག་རེད་བ། ནམ་རྒྱུན་ངེད་ཀྱིས་ཡིག་ཆུང་བཞག་དུས་ཙམ་པ་ལ་ཡིག་ཆུང་དེ་ཡིག་ཆུང་གི་ཚད་གཞི་དེ་10་དང་11་གང་རུང་ཞིག་བཞག་གི་ཡོད། ཕུཊ་ནོཊ་དེ་ཡང་10་དང་11་གང་རུང་ཞིག་བཞག་གི་ཡོད། ཡང་ཡིག་གཟུགས་ཆེན་པོ་དེ་ནས་བཞག་ན་ཡང་ཕུཊ་ནོཊ་དེ་ཡང་ཆེན་པོ་དེ་བཞག་ན་མ་གཏོགས་ཡང་ཆུང་དྲགས་ན་ཡང་ལེན་པོ་ཡོད་མ་རེད་བ། སོང་ཙང་ཡིག་གཟུགས་ཆེ་ཡ་དུས་ཚོད་ལ་ཕུཊ་ནོཊ་དེ་ཆེ་རུ་བཏང་གི་ཡོད། ད་ལྟ་ངེད་ཀྱི་ཡིག་གཟུགས་13་དང་13་ཕྱེད་ཀ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཡིག་ཆུང་འདི་ལ་ཡ་10་དང་11་གང་རུང་བཞག་ཤེ་ན་གཙོ་བོ་མཐོང་གི་མ་རེད། སྙིང་རྗེ་མོ་མཐོང་གི་རེད། ཆུང་དྲགས་ཀྱི་མ་རེད། ཨ་ནི་ང་ཚོ་ལི་ཌིང་འདི་ད་ལྟ་ང་ཚོ་པེ་ར་གྷ་རབ་སི་ཊའིལ་རེད་བ། པེ་ར་གྷ་རབ་སི་ཊའིལ་ནང་ལོགས་ལ་ལི་ཌིང་ག་རེ་སྤྲད་མ་རེད། ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན་ཁོ་རྡོག་རྡོག་གཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ལི་ཌིང་ངེད་ཀྱིས་20་སྤྲད་ཀྱིན་འདུག་རེད་བ། ག་འདྲས་འདུག་ཅིག་ལྟ་དགོས་ང་ཚོ་རེད་བ། ཡིག་གཟུགས་10། ཨ་ནི་ལི་ཌིང་འདི་ལ་ཡ་ཨ་ནི་20་བཞག་གིན་འདུག་རེད་བ། དེའི་རྗེས་ལ་ང་ཚོ་གིས་ཨོ་ཀེ་སྤྲད། ཨོ་ཀེ་སྤྲད་ཚར་བའི་གཞུག་གུ་འདི་ལ་ཡ་ཨ་ནི་ཡིག་ཆུང་བསྡད་འདུག་བ། ད་ང་ཚོ་གིས་འདི་ནས་འདི་བར་དུ་ཆ་ཚང་ང་ཚོ་གིས་ཡིག་ཆུང་བཟོ་དགོས་ཡིན་ན་འདི་གདམ་དགོས་ཡ་ཡོད་མ་རེད། བཞག་ཤེ་ན་འགྲིག་གི་རེད། གདམ་ན་ཡང་ཁྱད་པར་ཡོད་མ་རེད། ཚང་མ་བཟོས་བཞག་ཡོད་ཁོ་གིས། འདི་ལ་བཞག་ཨ་ནི་ཡིག་ཆུང་མནན་གྱིན་འདུག་རེད་བ། ཡིག་ཆུང་འདི་མར་ཁྱེར་ན། ཡིག་ཆུང་འདི་བཞག་སོང་། ཨ་ནི་ངེད་ཀྱིས་འདི་མནན་དུས་ཙམ་པ་ལ་དེ་ཚང་མ་ཡིག་ཆུང་ཆགས་སོང་། ད་ཡིག་ཆུང་འདི་ལ་ད་ནི་ང་ཚོ་གི་ལི་ཌིང་འདི་24་རང་བཞག་བཞག་ན་ཨ་ནི་གཙོ་བོ་ཤོས་མཐོང་གི་རེད། དཔེ་ཆེན་པོ་མཐོང་གི་རེད། འདི་སྟོང་ཆ་བྱེད་རོགས། ཡིག་ཕྲེང་བར་གྱི་སྟོང་ཆ་བྱེད་རོགས། འདི་ཆེ་དྲགས་ཆེ་དྲགས་མཐོང་གི་རེད། སོང་ཙང་ང་ཚོ་འདི་ལ་དོ་སྣང་བྱེད་དགོས་རེད། ཨ་ནི་ཡིག་གཟུགས་10་བཞག་དུས་ཙམ་པ་ལ་ཡ་འདི་གི་ལི་ཌིང་ཅིག་ཡོད་རེད་བ། ཡིག་ཕྲེང་བར་གྱི་སྟོང་ཆ་འདི་ཡང་མར་ཕབ་བཞག་ཡོད་རེད། ཡིག་གཟུགས་10། ཡིག་ཕྲེང་བར་གྱི་སྟོང་ཆ་འདི་ལ་ཡ་ལི་ཌིང་ལབ་ཀྱི་རེད། ལི་ཌིང་འདི་ལ་ཡ་ངེད་ཀྱིས་20་བཞག་ཡོད་རེད། གཞན་པ་དེ་ཚོ་ལ་ངེད་ཀྱིས་24་བཞག་ཡོད་རེད། འདི་ལ་ག་ཚོད་བཞག་ཡོད་རེད། 20་བཞག་ཡོད་རེད། སོང་ཙང་པེ་ར་གྷ་རབ་སི་ཊའིལ་ནང་ལོགས་ལ་ཡ་ཡིག་ཆུང་འབྲི་དུས་ཙམ་པ་ལ་ཡ་ལི་ཌིང་ཡ་དེ་དོ་སྣང་བྱེད་དགོས་རེད། ད་འདི་ཆུང་བཏང་ཙང་སོང་ཙང་ང་ཚོ་ད་ལྟ་འདི་ག་རེ་རེད་ལབ་ན། པེ་ར་གྷ་རབ་སི་ཊའིལ་ནང་ལོགས་ལ་ཡ་པེ་ར་གྷ་རབ་གཅིག་ཆ་ཚང་ཡིག་ཆུང་བཟོ་དགོས་ཡིན་ན་བཟོ་སྟངས་འདི་འོ་འདུག་སེ་བྱས་ནས་བཟོ་དགོས་རེད་སོང་། ད་ང་ཚོ་འདི་འདྲ་མ་ཡིན་པ་བྱས་ཡང་དཔེར་ན་ངེད་ཀྱིས་དེ་ནས་འདི་བར་དུ་ངེད་ཀྱིས་ཡིག་ཆུང་བཟོ་དགོས་ཡོད་ན་ད་ངས་པེ་ར་གྷ་རབ་སི་ཊའིལ་ནང་སྤྲད་ན་འགྲིག་མ་རེད་དེ། པེ་ར་གྷ་རབ་སི་ཊའིལ་ནང་སྤྲད་ན་དེ་ཡོང་གི་མ་རེད། ཚང་མ་འགྱུར་བ་དེ་ནས་འདི་བར་དུ་ཆ་ཚང་འགྱུར་བ་འགྲོ་བཞག་གི་རེད། འདི་པེ་ར་གྷ་རབ་གཅིག་རེད་བ། དེ་བྱས་ནས་ད་ང་ཚོ་འདི་ག་པར་བཟོ་དགོས་རེད། ཀེ་རེག་ཊར་སི་ཊའིལ་ནང་བཟོ་དགོས་རེད། དེ་ཀེ་རེག་ཊར་སི་ཊའིལ་འདུག་བ། ད་ལྟ་ཁྱོད་རང་ཚོ་གཟིགས་ཀྱི་རེད། དེ་ཀེ་རེག་ཊར་སི་ཊའིལ་ནང་ལོགས་ལ་འཛུལ་དགོས་རེད། དེ་འཛུལ་ཚར་བའི་གཞུག་གུ་འདི་ལ་ཡ་ཨ་ནི་ང་ཚོ་དེ་ཡང་སི་ཊའིལ་གསར་པ་ལེན་ས་འདི་རེད་བ། འདི་གཅིག་ལེན། འདི་ལ་ཌབ་བལ་ཀི་ལིག་གཅིག་བྱས། ཨ་ནི་ཡིག་ཆུང་བྲིས་འདི་རེད་བ། ཡིག་ཆུང་། ཡིག་ཆུང་བྲིས་སོང་། ད་འདི་ལ་འགྱུར་བ་གཅིག་མ་བཏང་གི་མ་རེད། Basic Character Format ལབ་ཡ་ཞིག་འདུག་འདིའི་ནང་ལོགས་ལ་ཡ། འདི་ལ་ཡ་10་སྤྲད། ཡིག་གཟུགས་འདི་10་སྤྲད་རེད་བ། ལི་ཌིང་འདི་གས་ཀུ་སྤྲད་དགོས་མ་རེད་ད། གལ་སྲིད་ལི་ཌིང་ཁྱོད་རང་གིས་ལི་ཌིང་སྤྲད་པ་ཡིན་ན་ཨ་ནི་གཙོ་བོ་ཤོས་ཆགས་ཀྱི་རེད། ལི་ཌིང་སྤྲད་དགོས་མ་རེད། ཡིག་གཟུགས་གཅིག་པོ་10་བཞག་ཨ་ནི་ལི་ཌིང་ག་རེ་བྱེད་ཀྱི་རེད་ལབ་ན་ལི་ཌིང་ཁོ་རང་འདི་སྔོན་ལ་ཡོད་པ་ཞིག་ཡོད་རེད་བ། འདི་ལ་བོ་ཌི་ཊེབ་སྤྲད་འདུག་བ། དེ་ཧ་གོ་གི་འདུག་བ། པེ་ར་གྷ་རབ་སི་ཊའིལ་ནང་ལོགས་ལ་ཡ། འདི་ལ་ཡ་ང་ཚོ་གིས་བོ་ཌི་ཊེབ་སྤྲད་ཡོད་ར། བོ་ཌི་ཊེབ་ནང་ལ་ལི་ཌིང་ག་ཚོད་བཞག་བཞག་ད་ག་རང་བསྡད་ཀྱི་རེད། ཀེ་རེག་ཊར་སི་ཊའིལ་ནང་སྤྲད་ཆོག་གི་ཡིག་ཆུང་ཞིག་འདུག་བ། ཡིག་ཆུང་དེ་ཡིག་གཟུགས་ཀྱི་ཚད་གཞི་གཅིག་པོ་གཅིག་ཡིག་གཟུགས་ཀྱི་སའིཛ་གཅིག་པོ་གཅིག་ཨ་ནི་ཆུང་འགྲོ་གི་རེད་མ་གཏོགས་གཞན་པ་ཚང་མ་ད་ག་རང་འཇགས་བསྡད་ཀྱི་རེད། སོང་ཙང་ང་ཚོ་གི་ཡིག་གཟུགས་དེ་10་བཞག་ཨ་ནི་གཞན་པ་ཚང་མ་འགྲིག་ཚར། ཨོ་ཀེ་བྱེད་ཀྱིན་འདུག་རེད་བ། དེ། ད་ང་ཚོ་ཡིག་གཟུགས་དེ་ཆུང་འགྲོ་སོང་ཨ། ཨ་ནི་སྟོང་ཆ་ཞིག་འདུག་དེ་ཡིག་ཕྲེང་བར་གྱི་སྟོང་ཆ་ཏག་ཏག་བསྡད་ཡོད་རེད། ཁོ་24་རང་འཇགས་བསྡད་ཡོད་རེད་དེ། འགྱུར་བ་འགྲོ་མ་སོང་། སོང་ཙང་འོ་འདུག་སེ་བྱེད་དགོས་རེད། ག་མདོར་ན་ག་རེ་རེད་ལབ་ན། Character Style ནང་ལོགས་ལ་ཡིག་ཆུང་བཟོ་དུས་ཙམ་པ་ལ་ཡ་Basic Character Format ལ་འགྲོ། ཨ་ནི་ཡིག་གཟུགས་གཅིག་པུ་འགྱུར་བ་བཏང་དགོས་རེད། གཞན་པ་འགྱུར་བ་གང་ཡང་བཏང་མ་རེད་ད། འདི་ལ་བོད་ཡིག་འགྲོ་བཞག་མ་རེད་ད། ང་ཚོ་ག་པར་ཡོད་རེད། Character Style Option ནང་ལ་ཡོད་རེད། སོང་ཙང་ང་ཚོ་གང་ཡང་འགྱུར་བ་བཏང་མ་རེད། ཡིག་གཟུགས་གཅིག་པུ་ཆུང་རུ་བཏང་འགྲིག་ཚར། ད་Paragraph Style ནང་ཡིན་པ་ཡིན་ན་ང་ཚོས་ག་རེ་བྱས་ཡོད་རེད། ང་ཚོས་ག་རེ་བྱས་ཡོད་ལབ་ན། ང་ཚོ་Body Tab བྱས་ཡོད་རེད་བ། Body Tab འདི་ང་ཚོས་copy བྱས་ཡོད་རེད། Body Tab ནང་ལོགས་ནས་ང་ཚོས་ཀྱི་ཡིག་གཟུགས་འདི་ག་རེ་འགྱུར་བ་བཏང་རེད། ཡིག་གཟུགས་འདི་འགྱུར་བ་བཏང་རེད། ཨ་ནི་Leading འདི་20་བཞག་ཡོད་རེད། མར་ཆུང་རུ་བཏང་བཞག་ཡོད་རེད། ཁྱད་པར་སོང་སོང་། འོ་དེ་རེད། འདི་རྗེས་ལ་ང་ཚོས་ག་རེ་བྱེད་དགོས་རེད། གལ་སྲིད་ང་ཚོས་ཀྱི་དཔེར་ན་དེ་མར་འགྲོ་གི་རེད་བ། མར་འགྲོ་དུས་ཙམ་པ་ལ་ཡ། ངས་ཀྱི་དེ་ནས་འདི་བར་དུ་Paragraph གཅིག་རེད་དོ། དེ་ཆ་ཚང་ངས་ཀྱི་ཡིག་ཆུང་བཟོ་དགོས་ཀྱི་ན་འདི་ལ་བཞག་ཨ་ནི་ངས་ཀྱི་Paragraph Style དོ། Paragraph Style ནང་ལོགས་ནས་ཡིག་ཆུང་ནེམ་བཞག་ན་ཚང་མ་ཡིག་ཆུང་ཆགས་འགྲོ། ད་དེ་ནས་ངས་ཀྱི་དེ་ནས་འདི་བར་དུ་ངས་ཡིག་ཆུང་བཟོ་དགོས་ན་Character Style སྤྲད་དུས་སྐབས་སུ་ཡིན་གཅིག་མིན་གཅིག་གདམ་དགོས་རེད་ད། Paragraph Style ལ་གདམ་དགོས་ཀྱི་མ་རེད། འདི་གདམ། དེ་ནས་ངས་ཀྱི་Character Style ནང་འགྲོ། ཡིག་ཆུང་ལ་ཡ་ཞིག་དོ། འདི་ནེམ་བཞག་ལ་ཨ་ནི་ཡིག་ཆུང་ཆགས་འགྲོ། ཡང་ངས་ཀྱི་དེ་ནས་མར། དེ་ནས་བྱས་ནས་ཡིག་ཆུང་བཟོ་དགོས་ན་དཔེ་ཆ་ནང་དེ་ནས་ཡོང་གི་འདུག་དེ་ཡང་ལ་འདི་རྩ་བ་ཡིན་པ་བྱས། ཨ་ནི་དེ་ནས་ཅི་ཅི་བཅད་ལྷུག་སྤེལ་མ་འདོད་ལ་ཡ་ཞིག་དོ། དེ་ངས་ཀྱི་ཡང་འགྲེལ་པ་བྲིས་དུས་སྐབས་སུ་བྲིས་ཡོད་ན་དེ་ཡང་ངས་ཆུང་བཏང་བཞག་ར་འདུག་བྱས་ནས་དེ་ཡང་བཅད་ལྷུག་སྤེལ་མ་འདོད་ལ་འདི་རྩ་བ་བྱས། འདི་མར་འགྲེལ་པ་ནང་ལ་དེ་འདྲ་བྱས་ནས་བྲིས་བཞག་ཐོལ་པ་བརྒྱབ་ནས་གོ་བདེ་བོ་བཏང་ཡ་ཞིག་དོ། སོང་ཙང་ང་ཚོ་གིས་དེ་འདྲ་བྲིས་ཡ་ལུགས་སྲོལ་ཅིག་ཡོད་རེད་བ། ཨ་ནི་ཞེས་གསུངས་པ་དེ་ནས་དང་ལ་ཡ་ཞིག་དོ། ངས་དེ་ཡིག་ཆུང་བཟོས་འདུག་བྱས་ནས། དེ་འདྲ་ཡོང་གི་རེད་བ། དཔེ་ཆ་ནང་ལ་དེ་འདྲ་ཡོང་གི་རེད་བ། སོང་ཙང་ང་ཚོའི་ཡིག་ཆུང་བཟོ་སྟངས་དེ་དེ་འདྲ་རེད། ད་འདི་སྒང་ལ་ད་ལྟ་ཐོལ་པ་ཞིག་བཤད་པ་ཡིན་ན། ད་ལྟ་ང་ཚོ་གི་Paragraph Style ནང་ལོགས་ལ་ཡ་དེ་Normal དང་Footnote Text ལ་ཡ་ཅིག་འདི་རྟགས་ཤིག་སླེབས་ཀྱི་འདུག་ག་རེ་ལབ་ན། Microsoft Word ནས་ཚུར་འཁྱེར་དུས་ཙམ་པ་ལ་ཡ་ཁོ་རང་གི་Style དེ་འདི་བསྡད་ཡོད་རེད། ད་ང་ཚོ་གི་འདི་Delete བཏང་དགོས་ཡོད་ན། Footnote Text ལ་ཡ་ཞིག་འདུག་འདི་བཞག་བཞག་ན་འགྲིག་གི་རེད། གང་ཡིན་ཟེར་ན་འདི་ང་ཚོ་ད་ལྟ་Change བྱས་ཡོད་རེད་བ། འདི་གི་འབྲེལ་བ་ཡོད་ཀྱི་རེད། འདི་ང་ཚོ་འདི་རང་གི་འགྲིག་མ་རེད། འདི་ལ་ང་ཚོ་ཇུས་འགོད་བྱེད་དགོས་ཀྱི་རེད། ད་ཡིན་ན་ཡང་Normal འདི་ང་ཚོ་དགོས་ཡ་ཡོད་མ་རེད། སོང་ཙང་Normal འདི་ལ་ཚར་གཅིག་གཞུས། Right click གཅིག་བྱས། དེ་ནས་ང་ཚོ་གི་Delete Style ལ་ཡ་ཞིག་འདུག Delete Style འདི་ཚར་གཅིག་མནན་དར་བ། ཨ་ནི་OK བྱས། ཨ་ནི་ཚར་རེད། འགྲོ་སོང་། ད་ང་ཚོ་Microsoft Word ནས་ཚུར་འཁྱེར་ཆོག་གི་Style འདི་བརླག་ཚར། དེ་ནས་ང་ཚོ་འདི་ལ་གཟིགས་པ་ཡིན་ན་Footnote Reference ལ་ཡ་ཞིག་འདུག Footnote Reference འདི་ལ་ང་ཚོ་གི་རྗེས་ལ་བཟོས་ན་འགྲིག་གི་རེད། སོང་ཙང་འོ་འདུག་སེ་རེད། དེ་རིང་གི་དེའི་སློབ་ཚན་དེ་ཨ་ནི་ཡིག་ཆུང་བཟོ་སྟངས་དེ་སྐོར་ལ་ཡིན། ལགས་སེ། ཁྱེད་རྣམ་པ་ཚོ་དེ་ཤེས་པའི་གི་རེ་བ་ཡོད། ཨ་ནི་ད་དུང་ཁྱོད་རང་གལ་སྲིད་ངེད་ཀྱི་བརྙན་ཐུང་འདི་གཟིགས་བྱས་ཡང་ཕན་ཐོགས་པོ་བྱུང་བ་ཡིན་ན། ཨ་ནི་དགའ་རྟགས་དང་བརྒྱུད་སྐུར། ཨ་ནི་གལ་སྲིད་མུ་མཐུད་ནས་གཟིགས་འདོད་ཡོད་ན། ཨ་ནི་Subscribe གནང་རོགས་གནང་། Subscribe གནང་ཟིན་པ་དེ་ཚོ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།